༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལོའི་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨ་བེ་ཨ་ཧ་མེ་དི་མཆོག་ལ་འཚམས་འཕྲིན་སྩལ་བ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཅེག་སྤྱི་མཐུན་རྒྱལ་ཁབ་ནང་གླེང་སྟེགས་ཕྱི་ལོ་2000ཞེས་པའི་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོར་ལྷན་ཞུགས་གནང་བ། ཁ་མཆུ་ཨང་20པའི་མཐའ་མའི་བཅད་ཁྲ་གསལ་བསྒྲགས་གནང་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2446 བོད་ཟླ་8པའི་ཚེས་17དང་སྤྱི་ལོ་2019ལོའི་སྤྱི་ཟླ་10པའི་ཚེས་15རེས་གཟའ་མིག་དམར་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལོའི་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨ་བེ་ཨ་ཧ་མེ་དི་མཆོག་ལ་འཚམས་འཕྲིན་སྩལ་ཏེ། ཞི་བའི་ལམ་ནས་གནད་དོན་ཁག་ཐག་གཅོད་ཀྱིས་འཛམ་གླིང་ལ་མིག་དཔེ་བཞག་པར་བསྔགས་བརྗོད་གནང་ཡོད། ཨ་ཧྥེ་རི་ཀའི་གླིང་ཆེན་གྱི་ཨེ་ཐི་ཨོ་པི་ཡའི་རྒྱལ་ཁབ་ཀྱི་སྲིད་བློན་ཨ་བེ་ཨ་ཧ་མེ་དི་མཆོག་སྲིད་བློན་དུ་བསྐོས་ནས་ཡུན་རིང་འགོར་མེད་ན་ཡང་། ཁོང་གིས་ཨེ་ཐི་ཨོ་པི་ཡ་གི་རྒྱལ་ཁབ་དང་ཁྱིམ་མཚེས་ཨེ་རི་ཁྲི་རི་ཡ་གཉིས་ཀྱི་བར་ས་མཚམས་རྩོད་རྙོག་ལ་བརྟེན་ནས་ཡུན་རིང་འཁྲུག་རྩོད་ཤུགས་ཆེན་ཡོང་བཞིན་པ་གྲོས་མོལ་གྱི་ལམ་ནས་སེལ་ཐུབ་ཡོད་པའི་ཁར། ཨེ་ཐི་ཨོ་པི་ཡ་རྒྱལ་ནང་དུ་དཔལ་འབྱོར་དང་སྲིད་དོན་གྱི་བཅོས་བསྒྱུར་ཆེན་པོ་གནང་ཡོད་པ་སོགས། སྲིད་བློན་ཁོང་ལ་སྤྱི་ལོ་2019ལོའི་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་པའི་སྐོར། རེས་གཟའ་ཟླ་བའི་ཚེས་11ཉིན་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་དང་། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཁོང་ལ་བཀྲ་ཤིས་བདེ་ལེགས་ཀྱི་རྟེན་འབྲེལ་གྱི་འཚམས་འཕྲིན་གནང་བའི་ནང་། ཁོང་གིས་གོང་གསལ་རྒྱལ་ཁབ་གཉིས་བར་མཛའ་འབྲེལ་འཛུགས་ཐུབ་པ་ནི་ཡུལ་དེ་གཉིས་ཀྱི་མི་སེར་ཙམ་མ་ཟད། འཛམ་གླིང་སྤྱི་ལ་ཀུན་ཕན་གྱི་མིག་ལྟོས་བཟང་བོ་ཞིག་ཡིན་པ་དང་། གཞན་ཡང་སྲིད་བློན་ཁོང་གིས་ཁོར་ཡུག་གི་ཐོག་དོ་སྣང་གནང་སྟེ། རྒྱལ་ནང་དུ་ཤིང་སྣ་མང་བོ་འདེབས་འཛུགས་སོགས་བྱེད་བཞིན་པར་ཡང་གོང་ས་མཆོག་གིས་བསྔགས་བརྗོད་གནང་བ་དང་འབྲེལ། ཁོང་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་བ་དེས་གླིང་ཆེན་ཨ་ཧྥེ་རི་ཀའི་ཡུལ་ལུང་ཕན་ཚུན་བར་འཆམ་མཐུན་དང་ཡར་རྒྱས་ཡོང་བར་ཐུགས་སྨོན་ཡོང་གི་རེད་ཅེས་གསུངས་འདུག། ཨེ་ཐི་ཨོ་པི་ཡ་རྒྱལ་ཁབ་ཀྱི་སྲིད་བློན་ཨ་བེ་ཨ་ཧ་མེ་དི་མཆོག་སྲིད་བློན་དུ་བདམས་ནས་ལོ་གཉིས་ཙམ་གྱི་ནང་དམངས་གཙོ་དང་སྨྲ་བརྗོད་རང་དབང་རྒྱ་ཁྱབ་ཏུ་སྤེལ་བ་མ་ཟད། གཞུང་གི་ཚོགས་པའི་ཚོགས་མི་བཙོན་ཁང་དུ་ཡོད་པ་ཚོ་གློད་གྲོལ་དང་། དམིགས་བསལ་བུད་མེད་ཚོར་ནུས་སྟོབས་གོང་སྤེལ་ཆེད་བློན་ཆེན་རིམ་པའི་ནང་ཕོ་མོའི་གྲངས་ཀ་འདྲ་མཉམ་བྱས་པ་སོགས། དུས་ཐུང་ནང་བཅོས་བསྒྱུར་གསར་བ་མང་བོ་གཏོང་ཐུབ་ཡོད་པ་རེད། སྲིད་བློན་ཁོང་ནི་སྤྱི་ལོ་1906ལོར་འཁྲུངས་ཤིང་། ད་ལྟ་དགུང་ལོ་43ཡིན་པ་དང་། དེ་སྔ་ཡུལ་དེའི་དམག་དཔུང་གི་གསང་བའི་ལས་ཁུངས་ཀྱི་ལས་བྱེད་པ་དང་གྲོས་ཚོགས་འཐུས་མི་བཅས་གནང་མྱོང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་14ཉིན་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་ཅན་དི་གར་གཙུག་ལག་སློབ་གྲྭ་ཆེན་མོས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། དེང་རབས་ཀྱི་ཤེས་ཡོན་ལམ་སྲོལ་ནང་ཀུན་ཁྱབ་བཟང་སྤྱོད་ཀྱི་དགོས་མཁོ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་སྐབས། གཙོ་བོ་རྒྱ་གར་ནང་ལོ་2000ཙམ་ནང་ཡོད་པའི་གནའ་བོའི་རིག་གཞུང་བཟང་པོ་དེ་དག་ད་ལྟའི་དུས་ཚོད་འདིར་ཧ་ཅང་དགོས་མཁོ་ཆེ་བ་ཞིག་གཟིགས་ཀྱི་ཡོད་སྟབས། དེར་བཞུགས་པའི་བྱིས་པ་ཆུང་དུས་ནས་སློབ་གྲྭའི་ནང་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་གནའ་བོའི་རིག་གཞུང་བཟང་པོ་དེ་དག་སློབ་ཚན་ནང་བསྐྱར་གསོ་བྱེད་རྒྱུ་གལ་ཆེན་པོ་དང་། བྱམས་བརྩེ་ནི་བདེ་སྐྱིད་ཀྱི་འབྱུང་ཁུངས་དང་། ནང་སེམས་དང་འཛམ་གླིང་ཞི་བདེ་བཅས་ཀྱི་འབྱུང་ཁུངས་ཡིན་པའི་སྐོར་སོགས་བཀའ་སློབ་སྩལ་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་བཏང་བར་གཟིགས་རོགས་གནང་། Warm heartedness is the source of happiness, inner strength, and ultimately, warm heartedness is a source of or basis of world peace. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཟླ་བ་འདིའི་ཕྱི་ཚེས་14ཉིན་རྒྱ་གར་པན་ཇབ་མངའ་སྡེའི་ནང་རྟེན་གཞི་བྱས་པའི་ཅིད་ཀ་ར་གཙུག་ལག་སློབ་ཆེན་ནང་དུ་དགེ་ལས་སློབ་ཕྲུག་ཡོངས་ལ་ཡང་དེང་དུས་ཀྱི་ཤེས་ཡོན་སློབ་གསོ་ནང་ལ་ཡང་བཟང་སྤྱོད་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། India, I think, have the ability to combine. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ཁབ་ལ་དམིགས་བསལ་གྱི་ནུས་པ་ཞིག་ཡོད་པ་ནི། སེམས་དང་ནང་བསམ་བློ་སོགས་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་དང་དེང་དུས་ཀྱི་ཤེས་ཡོན་གཉིས་ཟུང་འབྲེལ་བྱེད་ཐུབ་པའི་ནུས་པ་དེ་རྒྱ་གར་མ་གཏོགས་གཞན་རྒྱལ་ཁབ་སུ་ལའང་མེད་པ་རེད། ཉེ་ལམ་དེ་དང་འབྲེལ་བའི་ངོས་ལ་དམ་བཅའ་གསར་པ་ཞིག་ཡོད་པ་དེ་ནི། རྒྱ་གར་གྱི་གནའ་བོའི་རིག་གཞུང་དེ་བསྐྱར་གསོ་བྱ་རྒྱུ་དེ་ཡིན་པ་མ་ཟད། རྒྱ་གར་རྒྱལ་ཁབ་ཀྱི་ནང་སེམས་ཀྱི་ཞི་བདེ་ཡོང་བར་འཛམ་གླིང་འདི་ན་ཞབས་འདེགས་ཆེན་པོ་སྒྲུབ་ཐུབ་ཅེས་བཀའ་སློབ་སྩལ་གནང་མཛད་སོང་། India can make significant contribution regarding inner peace. ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་སྤྱོད་ཀྱི་རྣམ་གཞག་ནི་འགྲོ་བ་མིའི་རང་གཤིས་དང་འབྲེལ་བ་ཆགས་ཀྱི་ཡོད་པ་ལས་ཆོས་ལུགས་ཁག་དང་འབྲེལ་བ་མེད་པ་ལྟ་བུ་རེད་ཅེས་བཀའ་ཕེབས་པ་དང་འབྲེལ། ཤེས་ཡོན་གྱི་བརྒྱུད་ནས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཁྱབ་སྤེལ་དགོས་གལ་ཆེ་བའི་སྐོར་བཀའ་སློབ་འདི་ལྟར་གནང་སོང་། Happy world, 7 billion human being wants happiness. ང་ཚོ་ཚང་མས་འཛམ་གླིང་ནང་མི་ཐེར་འབུམ་7ཡོད་པ་ཡོངས་རྫོགས་ སྤྱི་ཚོགས་གཅིག་གི་མི་ཡི་འདུ་ཤེས་དགོས་གལ་ཆེ་ཞིང་། དེ་ཡི་བརྒྱུད་ནས་ང་ཚོ་ཡིས་མི་གཞན་ལ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་སྐོར་སློབ་ཁྲིད་བྱས་འདུག་རྒྱལ་ཁབ་ཁག་གི་དབྱེ་མཚམས་དང་ཆོས་ལུགས་འདྲ་མིན་ཟེར་བ་ནི་དེ་ལས་གལ་གནད་ཆུང་བ་ངོས་འཛིན་བྱེད་དགོས། གཞི་རྩའི་ཆ་ནས་ང་ཚོ་ཚང་མ་གཅིག་ཡིན་ལ། འགྲོ་བ་མི་ཡོངས་རྫོགས་འཛམ་གླིང་སྤྱི་ནང་མཉམ་སྡོད་བྱེད་ཀྱི་ཡོད་རེད་ཅེས་བཀའ་ཕེབས་ཡོད་པ་རེད། ཡང་སྐབས་དེར་མགོན་པོ་གང་ཉིད་མཆོག་གིས་བཀའ་སློབ་གྲུབ་པའི་རྗེས། ཅིད་ཀ་ར་གཙུག་ལག་སློབ་ཆེན་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་རིག་གནས་ཀྱི་ཐོག་ལ་འབུམ་རམས་པའི་ལག་འཁྱེར་འབུལ་བཞེས་མཛད་ཡོད་པ་མ་ཟད། མགོན་པོ་གང་ཉིད་མཆོག་དབུ་བཞུགས་ཐོག་གཙུག་ལག་སློབ་ཆེན་དེ་ཉིད་ནང་ལ་Centre for Student Happiness ཞེས་པའི་སློབ་མའི་བདེ་སྐྱིད་དང་འབྲེལ་བའི་ལྟེ་གནས་ཁང་གསར་པ་ཞིག་དབུ་འབྱེད་མཛད་ཡོད་པ་རེད། ཡང་སྐབས་དེར་སློབ་ཆེན་དེ་ཉིད་ཀྱི་སློབ་མ་ཧ་ནུར་སིང་ལགས་ཀྱིས་ཐེངས་འདིར་༧གོང་ས་ཏཱ་ལའི་བླ་མ་མཆོག་གི་ཞལ་རས་ཐེངས་དང་པོར་དངོས་སུ་མཇལ་རྒྱུ་བྱུང་བ་ནི་ཧ་ཅང་གི་ངོ་མཚར་ཆེ་ཞེས་འགྲེལ་བརྗོད་གནང་བ་དང་འབྲེལ། The vibes were definitely very positive, which we received from His Holiness. ༸གོང་ས་མཆོག་གི་བཀའ་སློབ་དེ་དག་ལ་རིན་ཐང་དང་བཟང་ཕྱོགས་ཀྱི་རེ་བ་ཆེན་པོ་འདུག་ཅིང་། དེ་རིང་ཁོང་གིས་གནང་བའི་བཀའ་སློབ་དེ་དག་ནི་ང་ཚོས་དངོས་སུ་ལག་བསྟར་བྱེད་བཞིན་པའི་ཉིན་རེའི་འཚོ་བ་དང་འབྲེལ་བ་ཆེན་པོ་ཆགས་ཀྱི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཡང་སྐབས་དེར་སློབ་ཆེན་དེའི་ནང་སློབ་གཉེར་གནང་བཞིན་པའི་སློབ་མ་ནི་ཀི་ཏ་ཤར་མ་ལགས་ཀྱིས་ཐེངས་འདིའི་༧གོང་ས་ཏཱ་ལའི་བླ་མ་མཆོག་གི་མཇལ་ཁ་དང་ཁོང་གི་བྱིན་རླབས་ཐོབ་པར་དགའ་ཚོར་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་བ་དང་སྦྲགས། And we always have a belief in ourselves. དུས་རྟག་ཏུ་སོ་སོ་རང་ཉིད་ལ་ཡིད་ཆེས་ཡོད་པའི་ཐོག་ནང་སེམས་ལ་ཞི་བདེ་བསྐྲུན་རྒྱུ་གལ་ཆེ་རེད་འདུག་གལ་ཏེ་སེམས་ལ་ཞི་བདེ་ཡོད་པ་ཡིན་ན། ལས་ཀ་ཅི་འདྲ་ཞིག་བྱས་ཀྱང་ལས་སླ་པོ་ངང་ནས་སྒྲུབ་ཐུབ་ཀྱི་རེད་ཅེས་འགྲེལ་བརྗོད་གནང་གི་འདུག་གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ཟླ་བ་འདིའི་ཕྱི་ཚེས་15་རེས་གཟའ་མིག་དམར་ཉིན་ཅན་དི་གར་གཙུག་ལག་སློབ་ཆེན་དུ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་ནང་རིན་མེད་བཟང་སྤྱོད་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་རྒྱུ་ཡིན་པ་རེད་འདུག་ཅིད་ཀ་ར་གཙུག་ལག་སློབ་ཆེན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་མཚོ་རླུང་གི་གོད་ཆག་བྱུང་སྟེ་མི་རྒྱུ་གཉིས་ལ་དོ་ཕོག་ཐེབས་པར་ཉི་ཧོང་སྲིད་བློན་ཤིན་ཛོ་ཨ་བེ་མཆོག་གི་མཚན་ཐོག་ལ་འཚམས་འཕྲིན་གནང་སྟེ། དོ་ཕོག་ཐེབས་པའི་ནང་མི་ཚོར་ཐུགས་གསོ་དང་ཐུགས་སྨོན་ཡོད་ཅེས་གསུངས་པ་མ་ཟད། ཉི་ཧོང་གཞུང་གིས་རང་བྱུང་གནོད་འཚེ་དེར་གདོང་ལེན་གནང་ཕྱོགས་ལ་བསྔགས་བརྗོད་ཀྱང་གནང་འདུག་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཁང་གིས་ཁ་མཆུ་ཨང་20པའི་སྐོར་གྱི་མཐའ་མའི་བཅད་ཁྲ་གསལ་བསྒྲགས་གནང་བའི་སྐོར། འདི་གའི་རྡ་རམ་ས་ལའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2019ཟླ་བ་10པའི་ཚེས་14ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མཆུ་ཨང་20བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ནས་སྲིད་སྐྱོང་བློ་བཟང་སེང་གེ་བརྒྱུད་བཀའ་ཤག་ལ་མ་ཉེས་ཁ་གཡོག་གི་ཁ་མཆུ་བཙུགས་པའི་མཐའ་མའི་ཐག་གཅོད་ཀྱི་བཅད་ཁྲ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གིས་གསལ་བསྒྲགས་གནང་བའི་ནང་གསལ། བཀའ་ཤག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་འཕོ་འགྱུར་དང་དེའི་རྗེས་འབྲེལ་གསལ་བཤད་དོན་ཚན་10གསལ་བསྒྲགས་བྱས་པ་དེ་གནས་ཚུལ་ཡོང་ཁུངས་ངེས་གཏན་མེད་པ་དང་ཁ་གཡེང་ལ་གོ་ནོར་ཐེབས་དབང་གིས་སྤེན་པ་ཚེ་རིང་གི་ལྷག་བསམ་དང་འཇོན་ཐང་བཟང་སྤྱོད་བཅས་པར་མ་ཉེས་ཁ་གཡོག་ཤོར་བ་དང་སྤྱི་ཚོགས་ནང་དངོས་དོན་མིན་པའི་གནས་ཚུལ་ཁྱབ་འགྲེམས་སོང་བའི་སྐོར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་བཅད་ཁྲ་གསལ་བསྒྲགས་གནང་འདུག་པར་བརྟེན། བཀའ་ཤག་གིས་སྤེན་པ་ཚེ་རིང་ལ་བཟོད་གསོལ་ཞུ་རྒྱུ་ཡིན་ཞེས་བརྗོད་བྱ་འདི་རང་བཀོད་པའི་དགོངས་སེལ་ཞུ་ཡིག་དེ་ཡང་དབྱིན་བོད་སྐད་ཡིག་གཉིས་ཀའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་བརྒྱུད་ལམ་ཁག་གི་ནང་གསལ་བསྒྲགས་བྱས་ཏེ། དེ་དག་གི་ཡིག་ཆ་རྣམས་ཞུ་སྦྱོར་བར་སྤྲོད་ཆེད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འབུལ་དགོས་པ་དང་། ཞུ་སྦྱོར་བའི་ཁྲིམས་རྩོད་པའི་གླ་ཡོན་ཧིན་སྒོར་98000ཆེས་མཐོའི་ཁྲིམས་ཞིབ་ཁང་དུ་འབུལ་དགོས་པ། བཅད་ཁྲའི་འབྲུ་དོན་ཉམས་ལེན་ཞུ་སྒོ་འཚེམ་མེད་དགོས་ཤིང་། བོད་རིགས་ནང་ཁུལ་ཆིག་སྒྲིལ་སླད་གྱོད་ཡ་ཕྱོགས་གཉིས་ནས་འབད་པ་ཧུར་ལེན་དགོས་པ་བཅས་གསལ་བསྒྲགས་གནང་སོང་། ཐག་གཅོད་འདི་བཞིན་ཁ་མཆུ་དེའི་དངོས་དོན་བརྒྱད་དང་ཁྲིམས་དོན་གཉིས་དང་འབྲེལ་བའི་ཉན་ཞིབ་དང་རྩོད་བཤད། དཔང་རྟགས་འདོན་སྤེལ་སོགས་ཀྱི་བརྒྱུད་རིམ་ཁག་གཞི་ལ་བཞག་ནས་ཁྲིམས་ཡིག་རྩ་འཛིན་དགོངས་དོན་གནང་བ་ཡིན་པ་སོགས་ཀྱི་སྐོར་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གིས་གསལ་བསྒྲགས་གནང་བ་དང་སྦྲགས། དངོས་དོན་བརྒྱད་དང་ཁྲིམས་དོན་གཉིས་དང་འབྲེལ་བའི་རྩོད་ལེན་པས་ཁུངས་སྐྱེལ་བྱ་དགོས་པའི་ཁོངས་ནས་དངོས་དོན་དང་པོ་སྐབས་དུས་སོ་སོར་ལས་དོན་སྙན་སེང་ཞུ་དགོས་པ་དང་། དོལ་རྒྱལ་རྗེས་འབྲང་པ་དང་འབྲེལ་བའི་སྐོར་སྙན་སེང་དགོས་པའི་ལམ་སྟོན་གསལ་པོ་ཡོད་པ། གྲོས་ཚོགས་འཐུས་མིར་སྲིད་སྐྱོང་དང་མཇལ་འཕྲད་དུས་ཚོད་བཟོ་མ་ཐུབ་པ། ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་དེ་རོགས་དངུལ་ལས་བུ་ལོན་མིན་པ། བུད་མེད་བཀའ་བློན་འོས་མི་ཞིག་གིས་བློ་སྣ་བསྒྱུར་ཐབས་བྱས་པ་སོགས་རྩོད་ལེན་པས་ཁུངས་སྐྱེལ་བྱ་དགོས་པ་ཁག་ཁུངས་སྐྱེལ་བྱ་མ་ཐུབ་པ་དང་། དངོས་དོན་བརྒྱད་པའི་ནང་གསེས་ཀ་པ་འཛིན་སྐྱོང་བྱ་ཕུལ་སྣོན་གྱི་གོང་རིམ་ལ་ལྟོས་མེད་གནང་བ་གང་ཙམ་བྱུང་ཡོད་པ་རྩོད་ལེན་པ་བཀའ་ཤག་ནས་ཁུངས་སྐྱེལ་ཐུབ་པ་འཁོད་ཡོད་འདུག་ཁྲིམས་དོན་གཉིས་ཀྱི་ནང་ནས་ལས་བྱེད་པར་སྐྱོན་འཛུགས་དང་ཐག་གཅོད་ཀྱི་བརྒྱུད་རིམ་འགྲིག་མཐུན་བྱུང་མེད་པ་ཞུ་སྦྱོར་བ་སྤེན་པ་ཚེ་རིང་ནས་ཁུངས་སྐྱེལ་གནང་ཐུབ་ཡོད་པ། ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་དེ་སྔོན་རྩིས་སྒྲིག་གཞི་གཞིར་བཟུང་བཀའ་འཁྲོལ་ཞུས་མེད་པ་ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་ཀྱིས་ཁུངས་སྐྱེལ་གནང་ཐུབ་ཡོད་པ་སོགས་འགྲེལ་བརྗོད་གནང་སོང་། བཅད་ཁྲ་གསལ་བསྒྲགས་གནང་བའི་རྗེས་ཞུ་སྦྱོར་བས་ཐག་གཅོད་འདི་དང་འབྲེལ་བའི་སྐོར་འགྲེལ་བརྗོད་གནང་དོན་ལ། ཨ་ནི་ཞུ་སྦྱོར་བ་གིས་ང་ཚོའི་ངོས་ནས་ཁུངས་སྐྱེལ་དགོས་ཡ་དེ་དོན་ཚན་ལྔ་རེད། བཀའ་ཤག་ངོས་ནས་ཁུངས་སྐྱེལ་དགོས་ཡ་དོན་ཚན་14རེད། ཨ་ནི་བཀའ་ཤག་ཁུངས་སྐྱེལ་དགོས་ཡ་དེ་ཅི་ཡང་ཁུངས་སྐྱེལ་ཐུབ་ཡོད་མ་རེད། ད་ག་ནང་བཞིན་བྱས་ནས་ང་ཚོའི་ངོས་ནས་ཁུངས་སྐྱེལ་དགོས་ཡ་དེ་ཆ་ཚང་ཁུངས་སྐྱེལ་བྱས། ཨ་ནི་ད་རིང་ད་ཁྲིམས་ཀྱི་རྒྱལ་ཁ་འདྲ་བོ་ཐོབ་པ་རེད། ད་དེ་ནས་དངོས་གནས་བྱས་ན་ ནམ་རྒྱུན་ཡིན་ན་གནས་སྟངས་འདི་འདྲ་བྱུང་བའི་སྐབས་ལ་དགའ་ཚོར་འདྲ་པོ་ཞེ་པོ་ཞིག་སླེབས་ཡོད་རེད། ད་ཡིན་ནའི་ད་ད་རིང་ཁ་གཏད་འདི་བཀའ་ཤག་ཡིན་པ་དང་བོད་མིའི་སྒྲིག་འཛུགས་ཀྱི་མིང་ཐོག་ནས་ཕམ་ཉེས་བྱུང་བ་འདི་ལ་ང་ཚོ་དགའ་ཚོར་སྐྱེ་དགོས་ཡ་གི་གནས་སྟངས་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ད་གིན་ངས་ཁྲིམས་རྩོད་པ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཁྲིམས་ཁང་ལ་འགྲོ་ཡ་དེ་དགའ་དྲགས་བྱས་ཁྲིམས་ཁང་ལ་འགྲོ་ཡ་དགའ་དྲགས་བྱས་ནས་བྱུང་བཞག་པ་ཞིག་མ་རེད། ཡང་རྩོད་ལེན་པའི་ཁྲིམས་རྩོད་པས་ཁྲིམས་ཞིབ་ཁང་གི་ཐག་གཅོད་འདི་དང་འབྲེལ་བའི་སྐོར་བརྗོད་དོན་ལ། ད་ང་རང་ངོས་ནས་ཡིན་ན་ཁྲིམས་རྩོད་པ་ཅིག་གི་ངོ་བོ་སྒང་ལ་ཞུས་པ་ཡིན་ན། དེ་རིང་གི་བཅད་ཁྲ་དེ་ལ་འདོད་པ་ཁེངས་མ་སོང་ཞེས་ཞུ་ཡ་ཡིན། རྒྱུ་མཚན་ག་རེ་ཟེར་ན་ཐོག་མ་ཉིད་ནས་ནི་འཛིན་སྐྱོང་བཀའ་ཤག་ལ་དང་རྩོད་ལེན་པ་ལ་ཡོད་པའི་དཔང་རྟགས་དང་གསང་གནས་དེ་དང་དེ་འབྲེལ་གྱི་དེ་རིང་རྣམ་པ་ཚོ་གིས་གཟིགས་སོང་རྩིས་མེད་མང་པོ་ཞེ་པོ་ཞིག་འདུག་ཅེས་བཏང་བཞག་ཡོད་རེད། ད་གང་ལྟར་ཀྱང་དེ་རིང་གི་ཐག་གཅོད་དེ་ང་རང་ངོས་ནས་འདོད་པ་ཁེངས་མ་སོང་། གང་ཡིན་ཟེར་ན་མི་གཅིག་གི་རྐང་པ་གཅིག་ལག་པ་གཅིག་པའི་འགུལ་སྐྱོད་བཏང་ཡ་མེད་འཇོག་གི་ཁ་མཆུ་གཅིག་གཏུག་བཅུག་བྱས་ནས་དེ་འདྲའི་འདྲ་བོ་གཅིག་གི་གནས་སྟངས་ཀྱི་འོག་ནས་འགྲོ་བཞག་པ་གཅིག་ལ་ངོས་འཛིན་འདྲ་བོ་གཅིག་བྱེད་དུ་ཡོད། ཞུ་སྦྱོར་བའི་ཁྲིམས་རྩོད་པས་ཁ་མཆུ་འདི་ཡི་མཐའ་མའི་ཐག་གཅོད་དང་འབྲེལ་བའི་སྐོར་བརྗོད་དོན་ལ། ཁ་མཆུ་ཨང་20་པ་མ་ཉེས་ཁ་གཡོག་གི་ཁ་མཆུ་དེ་ཞུ་སྦྱོར་བ་རྒྱལ་ཁ་ཐོབ་སོང་། འདི་ཁ་མཆུ་དེ་ཞུ་གཏུག་བྱས་ཏེ་དགའ་དྲགས་པའི་ཐོག་ནས་ཞུ་གཏུག་བྱས་རྒྱུ་ཅིག་མ་རེད་ཤག་འདི་ཁོང་རང་ཉིད་འུ་ཐུག་ནས་དྲང་བདེན་གྱི་ཆེད་དུ་བདེ་སྡུག་ཞུ་ཡའི་ཆེད་དུ་ཁྲིམས་ཞིབ་ཁང་གི་སྒོ་རྡུང་བ་ཞིག་རེད་འདུག་འདི་ད་རིང་གི་རྒྱལ་ཁ་འདི་དམངས་གཙོའི་རྒྱལ་ཁ་རེད། ཁྲིམས་ཀྱི་དབང་སྒྱུར་གྱི་རྒྱལ་ཁ་རེད། དྲང་བདེན་གྱི་རྒྱལ་ཁ་ཅིག་རེད་ཞུ་ཡ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཅད་ཁྲ་གསལ་བསྒྲགས་གནང་གྲུབ་པའི་རྗེས། ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་ཀྱིས་བཅད་ཁྲ་དང་འབྲེལ་བའི་ཐད་རྗེས་སུ་བཀའ་ཤག་ལྷན་འཛོམས་བྱུང་བའི་སྐབས་གནང་རྒྱུ་ཡིན་པའི་གསར་འགོད་གསལ་བསྒྲགས་ཤིག་གནང་སོང་། ཁྲིམས་ཁང་ནས་ཐག་གཅོད་གནང་ཡག་གི་ལས་རིམ་དེ་ཆ་ཚང་གྲུབ་པ་རེད། རེད། དེ་ཡིན་དུས་སྒང་ལ་ད་སྙན་ཐོ་ཇི་ལྟར་ཆ་ཚང་བཞེངས་ཡོད་རེད། ད་ལྟ་བཀའ་ཤག་ཆ་ཚང་འཛོམས་ཡོད་མ་རེད། མེད་པ་ཡིན་དུས་བཀའ་ཤག་ལྷན་རྒྱས་འཛོམས་པའི་མཚམས་ལ་ཡ་ཨ་ནི་སྙན་ཐོ་ཁོའི་གི་མཐའ་མའི་གི་ཐག་གཅོད་དེ་ག་འདྲ་ཞིག་འདུག་ཆ་ཚང་བཀའ་ཤག་ནང་ལ་ཡ་བཀའ་བསྡུར་བྱེད་ཡོང་གི་རེད། དེ་ལ་ཡ་དཔག་པའི་གི་གནང་ཕྱོགས་ག་རེ་བྱ་གི་འདུག་ཁོ་རང་བཞིན་རིམ་པས་གསལ་པོ་ཆགས་འགྲོ་ཡ་ཅིག་རེད་དྲན་གྱི་འདུག་དེ་ཡིན་དུས་ད་དེ་རིང་ངས་རྣམ་པ་ཚོ་འདིར་ཁྱུག་ཙམ་ཕེབས་རོགས་བྱེད་ཞུ་ཡ་དེ་ཁྲིམས་ཁང་ནས་ཐག་གཅོད་བཞག་པའི་གི་ལེའུ་དེ་ད་གྲུབ་པ་རེད། ཡིན་དུས་སྒང་ལ་ཡ་ད་འདི་གྲུབ་པ་འདི་གྲུབ་པ་ཁོ་རའི་སྒང་ལ་བཞག་ནས་སྤྱི་ཚོགས་ནང་ལ་ཡ་ང་ཚོའི་ད་བུ་ཕྲུག་དྭ་ཕྲུག་ཅིག་ཟང་ངེ་ཟིང་ངེ་རྩ་བ་རང་ནས་མེད་པ་བྱེད་བྱས་ནས་ཚང་མ་ལྷིང་འཇགས་གནས་ཐུབ་ཡ་ཅིག་ཚང་མས་ཀྱི་འདི་དགོངས་པ་ཆེན་པོ་བཞེས་དགོས་ཡ་གནས་སྟངས་ཅིག་ཆགས་ཤག་གཙོ་བོ་འདི་ཡིན། བཅད་ཁྲ་དེའི་མཇུག་ཏུ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཀའ་ཁྱབ་དོན་ཚན་གསུམ་ཅན་ཞིག་བཏོན་གནང་བ་དེའི་ནང་འཛིན་སྐྱོང་བཀའ་ཤག་ནས་སྒྲིག་གཞིའི་ཞུ་སྒོར་ཐུགས་སྣང་དགོས་པ་དང་ལས་བྱེད་འདེམས་ལྷན་གྱི་སྒྲིག་གཞིའི་ནང་དོན་གཅོད་བསྐོ་གཞག་དང་འབྲེལ་བའི་སྒྲིག་གཞི་ཁ་གསལ་བཟོ་དགོས་པ། བཅད་ཁྲ་འདི་གསལ་བསྒྲགས་གནང་བའི་ཉིན་མོ་ནས་བཟུང་ཉིན་གྲངས་30འི་ནང་ཕྱོགས་གཉིས་ནས་ལག་བསྟར་དགོས་པ་བཅས་འཁོད་འདུག་ཁྲིམས་ཞིབ་ཁང་གི་ཁྲིམས་ཡིག་དགོངས་དོན་དཔང་རྟགས་གསར་པ་དང་ཁྲིམས་ཞིབ་ཁང་གི་ཡིག་ཆར་ནོར་འཁྲུལ་ཤོར་བ་སོགས་ཀྱི་ཁུངས་སྐྱེལ་བྱ་རྒྱུའི་ཆ་རྐྱེན་ཡོད་ན་བསྐྱར་ཞིབ་བྱ་རྒྱུ་ཡོད་རུང་རྩོད་ལེན་པའི་ངོས་ནས་བསྐྱར་ཞིབ་བྱ་རྒྱུའི་སྐོར་གསལ་སྟོན་གང་ཡང་གནང་མ་སོང་། ཁ་མཆུ་འདི་བཞིན་བཀའ་ཤག་ནས་2017ཟླ་བ་11གི་ཚེས་30ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་སུ་ལས་མཚམས་འཇོག་དགོས་པའི་བཀོད་ཁྱབ་བཏང་བ་དང་། དེའི་རྗེས་འབྲེལ་གསལ་བཤད་དོན་ཚན་10ཅན་བཏོན་པར་བརྟེན་དོན་ཟུར་སྤེན་པ་ཚེ་རིང་ལགས་ཀྱིས་2018ལོར། ཆེས་མཐོའི་ཁྲིམས་ཞིབ་ཁང་དུ་བཀའ་ཤག་ལ་མ་ཉེས་ཁ་གཡོག་གི་ཁ་མཆུ་བཙུགས་པ་ཞིག་ཆགས་ཡོད། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡོ་རོབ་རྒྱལ་ཁབ་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཕ་རག་ཏུ་གླེང་སྟེགས་ཕྱི་ལོ་2000ཞེས་པའི་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོར་ལྷན་ཞུགས་གནང་འདུག་གླེང་སྟེགས་ཕྱི་ལོ་2000ཞེས་པ་ནི་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཧ་ཝེལ་མཆོག་ནས་ཕྱི་ལོ་1996ལོར་གསར་འཛུགས་གནང་བའི་དགེ་རྩ་ཡིན་ཞིང་། ཚོགས་པ་དེས་ལོ་ལྟར་གླེང་སྟེགས་ཕྱི་ལོ་2000ཞེས་པའི་རྒྱལ་སྤྱིའི་ལྷན་ཚོགས་གོ་སྒྲིག་ཞུ་བཞིན་པ་དང་། ད་རེས་ཀྱི་ལྷན་ཚོགས་དེ་ཐེངས་23པ་དེ་ཆགས་ཀྱི་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་ནང་ཕ་ར་གྷལ་གྲོང་ཁྱེར་གྱི་སྤྱི་ཁྱབ་དང་སྐུ་ཞབས་ཧ་ཝེལ་མཆོག་གི་བུ་སྤུན་ཨེ་ཝེལ་ཧ་ཝེལ་དང་ནོ་བེལ་རྩོམ་རིག་གཟེངས་རྟགས་བཞེས་མྱོང་མཁན་ཁ་ཝ་ཁོལ་ཀར་མན་དང་། ཨ་རིའི་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཁར་གེ་ཤི་མན། དེ་བཞིན་ཡོ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་སོགས་ཁྱོན་མི་སྣ་300སྐོར་ཞིག་མཉམ་ཞུགས་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཕྱི་ཚེས་13ཉིན་ལྷན་ཚོགས་ཉིན་དང་པོའི་སྐབས་སུ་འགྲོ་བ་མིའི་ལས་དོན་གྱི་འགན་འཁྲི་ཞེས་པའི་བརྗོད་གཞི་དང་འབྲེལ་ཏེ་སྲིད་འཛིན་ཟུར་པ་ཧ་མིན་མཆོག་གི་འགྲོ་བ་མིའི་འགན་འཁྲི་ཞེས་པའི་ལྟ་གྲུབ་དང་། ལྟ་གྲུབ་དེས་དེང་གི་དུས་རབས་ནང་དམངས་གཙོ་དང་རང་དབང་འཐབ་རྩོད་ཐད་གནད་འགག་ཇི་ཆགས་སྐོར་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཕ་རག་གི་ནང་ཉིན་གསུམ་རིང་བཞུགས་པའི་རིང་གསར་འགྱུར་བརྒྱུད་ལམ་ཁག་ལ་བཅར་འདྲིའི་ལས་རིམ་དང་། དེ་བཞིན་ས་གནས་གནད་ཡོད་མི་སྣར་མཇལ་འཕྲད་ཀྱི་མཛད་འཆར་ཡོད་འདུག། ཨོ་སི་ཀྲི་ལི་ཡའི་ནིའུ་ཁ་སི་ཊལ་ས་གནས་སུ་སྤྱི་ལོ་2019ལོའི་སྣ་མང་རིག་གཞུང་དུས་སྟོན་ཐོག་ས་གནས་བོད་ཡིག་སློབ་གྲྭའི་སློབ་ཕྲུག་ཚོའི་འཁྲབ་སྟོན་ལ་ལྟད་མོ་བ་རྣམས་ཀྱིས་དགའ་བསུ་ཆེན་པོ་ཐོབ་ཡོད་པ་རེད། ཟླ་བ་འདིའི་ཚེས་12སྟེ་རེས་གཟའ་སྤེན་པའི་ཉིན་ཨོ་སི་ཀྲི་ལི་ཡའི་ནིའུ་སའུ་ཐི་ཝེལ་སི་མངའ་སྡེའི་ནིའུ་ཁ་སི་ཊལ་ས་གནས་སུ་སྤྱི་ལོ་2019ལོའི་སྣ་མང་རིག་གཞུང་དུས་སྟོན་ཐོག་ནིའུ་ཁ་སི་ཊལ་བོད་ཡིག་སློབ་གྲྭའི་སློབ་ཕྲུག་ཚོས་བླངས་པའི་བོད་ཀྱི་རྡུང་ལེན་གཞས་ར་ཁྲ་མོ་ཞེས་པར་ལྟད་མོ་བ་རྣམས་ཀྱིས་ཡུན་རིང་དགའ་བསུའི་ཐལ་མོ་བརྡབས་ནས་དགའ་བསུ་ཆེན་པོ་ཐོབ་ཡོད་པ་རེད། ནིའུ་ཁ་སི་ཊལ་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་མདའ་བཞི་ཕུན་ཚོགས་ལགས་ནས་གསུངས་ན། སྤྱིར་བཏང་ནིའུ་ཁ་སི་ཊལ་ནས་ལོ་རེའི་སྤྱི་ཟླ་10པར་མི་རིགས་འདྲ་མིན་གྱི་སྣ་མང་རིག་གཞུང་དུས་སྟོན་དེ་འཚོགས་སྲོལ་ཡོད་པ་བཞིན། བོད་མིའི་འཐུས་ཚབ་རྣམས་ལོ་གཉིས་ཀྱི་སྔོན་ནས་དུས་སྟོན་དེར་ཞུགས་བཞིན་ཡོད་ཀྱང་། ད་ལོར་དམིགས་བསལ་གྱིས་བོད་ཕྲུག་ཚོའི་འཁྲབ་སྟོན་ལ་ལྟད་མོ་བ་རྣམས་ཀྱིས་གདེང་འཇོག་ཐོབ་པ་དེར་ཕ་མ་དང་བུ་ཕྲུག་ཚང་མས་ཕྱི་རྒྱལ་ཡུལ་གྲུ་ནས་བོད་མིའི་རིག་གཞུང་བརྒྱུད་སྤེལ་ལ་གྲུབ་འབྲས་ཅུང་ཐོན་པར་ངོས་འཛིན་གྱིས། མུ་མཐུད་དུ་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་དང་སྒྱུ་རྩལ་གོང་འཕེལ་ཐད་སེམས་ཤུགས་ཀྱང་ཆེན་པོ་སྤྲད་ཡོད་པ་གསུངས་བྱུང་། ནིའུ་ཁ་སི་ཊལ་ས་གནས་སུ་བོད་མི་100མ་ཟིན་ཙམ་གནས་སྡོད་གནང་ཡོད་ལ། ས་གནས་དེའི་བོད་ཡིག་འཛིན་གྲྭ་ནི་སྤྱི་ལོ་2017ལོར་ས་གནས་གཞུང་ལ་ཁྲིམས་མཐུན་གྱིས་དེབ་སྐྱེལ་གནང་སྟེ། ནིའུ་ཁ་སི་ཊལ་བོད་ཡིག་སློབ་གྲྭ་ཞེས་མིང་བཏགས་ཏེ། ཟླ་རེའི་རེས་གཟའ་ཉི་མར་འཚོགས་བཞིན་པ་དང་། བོད་མི་དང་ཕྱི་རྒྱལ་བ་བཅས་བོད་ཕྲུག་20ལྷག་སྔོན་འགྲོའི་འཛིན་གྲྭ་དང་རྨང་གཞིའི་འཛིན་གྲྭ། དངོས་གཞིའི་འཛིན་གྲྭ་བཅས་གསུམ་དུ་བགར་ནས། བོད་ཀྱི་སྐད་ཡིག་དང་རིག་གཞུང་། ནང་ཆོས་ངོ་སྤྲོད་བཅས་ཁྲིད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱལ་ནང་ཙམ་མ་ཟད། ཨ་རི་དང་ཕྱིའི་རྒྱལ་ཁབ་ཁག་ཏུ་གནོན་ཤུགས་སྤྲད་དེ། གློག་བརྙན་བཟོ་སྐྲུན་དང་རྩེད་རིགས་གྲགས་ཅན་གྱི་མི་སྣའི་སྨྲ་བརྗོད་རང་དབང་ལ་ཡང་འགོག་གནོན་གྱི་ཤུགས་རྐྱེན་བཟོ་བཞིན་པའི་ཐད། ཨ་རིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་སྐྱོན་བརྗོད་གནང་བཞིན་ཡོད་པ་རེད། གཞུག་ནས་འདིའི་ཐད་ཀྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་ངོ་སྤྲོད་གནང་གི་རེད། I can't even think with the Chinese government censoring everything I write. ཨ་མི་རི་ཀའི་South Park་ཞེས་པའི་འགུལ་རིས་གློག་བརྙན་བཟོ་མཁན་གྱིས་Banned in China་ཞེས་པའི་རྒྱ་ནག་ནང་ལ་ཡང་སྨྲ་བརྗོད་རང་དབང་ལ་དོ་ཕོག་བཏང་སྟངས་ཀྱི་འབྲེལ་བ་ཡོད་པའི་ཟུར་ཟའི་པར་རིས་ཀྱི་གློག་བརྙན་བཟོ་སྐྲུན་བྱས་པ་འདིའི་ཐོག་ལ་ཡང་རྒྱ་ནག་གིས་འགོག་རྐྱེན་བཟོ་གི་ཡོད་པ་དང་། རང་དབང་ཁང་པའི་ངོས་ནས་རྒྱ་ནག་ནང་ལ་སྨྲ་བརྗོད་རང་དབང་ལ་དམ་དྲག་བྱེད་བཞིན་པའི་ཐད་ལ་སྐྱོན་བརྗོད་གནང་ཡོད་པ་རེད། That China would cite their sovereignty as they're seeking to control free speech beyond their borders. རྒྱ་ནག་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྨོས་མི་ཆོག་པ་དང་། ད་ག་ནང་བཞིན་ཝི་གུར་གྱི་དཀའ་ངལ་སོགས་ཀྱི་གནས་སྟངས་ཐད་ཨ་མི་རི་ཀའི་འགུལ་གཟུགས་ཀྱི་གློག་བརྙན་རྒྱ་ནག་ནང་དུ་སྟོན་མི་ཆོག་པར་བཀག་པ་དང་། ཉེ་ཆར་Houston Rockets་ཨ་རིའི་སིལ་སྤོལ་རྩེད་འགྲན་རུ་ཁག་གི་རྩེད་མོའི་དོ་དམ་པ་ཌེ་རིལ་མོ་རེ་ཡིས་Twitter་དྲ་ལམ་ཐོག་རང་དབང་ཆེད་འཐབ་རྩོད་བྱ་དགོས་པ་དང་ཧོང་ཀོང་མཉམ་དུ་ལོངས་ཤོག་ཅེས་པའི་བརྡ་འཕྲིན་ཅིག་བཏང་བར་བརྟེན། རྒྱ་ནག་གི་ཚོང་གཉེར་ལས་ཁང་ཚོས་ཨ་རིའི་སིལ་སྤོལ་རྩེད་འགྲན་བརྙན་འཕྲིན་བརྒྱུད་རྒྱ་ནག་ཏུ་སྟོན་མི་བཅུག་པར་འབྲེལ་བ་བཅད་པའི་གནས་ཚུལ་བྱུང་བར། འདི་འདྲའི་བཀའ་རྒྱ་ཆད་པའི་ཐད་ཨ་མི་རི་ཀའི་རང་དབང་ཁང་པས་སྐྱོན་བརྗོད་དང་། ཧ་ཅང་གི་སེམས་འཚབ་སྐྱེ་གཞིར་འགྲེལ་བརྗོད་གནང་གི་འདུག། Especially with their comments attempting to dictate the terms of free speech in the US and globally, I'd say it's a really shocking escalation. ཨ་མི་རི་ཀ་དང་འཛམ་གླིང་ཁྱོན་དུ་སྨྲ་བརྗོད་རང་དབང་ལས་འདས་པའི་ཚིག་གཞི་ག་འདྲ་བེད་སྤྱོད་བྱེད་ཆོག་མིན་སྐོར་རྒྱ་ནག་གིས་སྐད་ཆ་བཤད་པ་དེ་དག་ཧ་ལས་ཧོན་འཐོར་རྒྱུའི་གནད་དོན་ཞིག་ཡིན་པ་དང་། རྒྱ་ནག་ནང་དུ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བའི་གནས་སྟངས་དེ་ལོ་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་རང་དབང་ཁང་པའི་ངོས་ནས་ཞིབ་འཇུག་ཤེས་རྟོགས་བྱུང་ཡོད་པ་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཕྱི་ཟླ་9པའི་ཚེས་25ཉིན་རྒྱང་སྲིང་བྱས་པའི་ཨ་རིའི་འགུལ་གཟུགས་ཀྱི་གློག་བརྙན་South Park་ཞེས་པས་བཟོ་སྐྲུན་བྱས་པའི་རྒྱ་ནག་ནང་དུ་རོལ་དབྱངས་ཀྱི་ཚོགས་པ་ཞེས་པའི་ལེའུའི་ནང་། རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་མི་དགའ་བ་དང་ཁོང་གི་མཚན་ཙམ་ཡང་སྨོས་མི་ཆོག་པ། ཝི་གུར་མི་མང་ཐོག་དྲག་གནོན་བྱེད་སྟངས། བཙོན་པའི་ལུས་ཀྱི་ནང་ཆས་སམ་དོན་སྣོད་རྣམས་གཤག་བཅོས་ཀྱིས་ཚོང་སྒྱུར་བྱེད་ཀྱི་ཡོད་པ་སོགས་ཐེར་འདོན་སྐྱོན་བརྗོད་བྱས་ཡོད་པས། བརྙན་འཕྲིན་གྱི་འགུལ་གཟུགས་གློག་བརྙན་ལས་རིམ་ཆ་ཚང་རྒྱ་ནག་ནང་དུ་བཀག་འགོག་བྱས་ཡོད་པ་རེད། We do. We absolutely think it's critical for the US and for other democratic nations to respond. ཨ་མི་རི་ཀ་དང་དམངས་གཙོ་རྒྱལ་ཁབ་ཁག་གིས་རྒྱ་ནག་ནང་གི་ཁྲིམས་ལུགས་དབང་སྒྱུར་མེད་པའི་བྱ་སྤྱོད་དེ་ཡ་ལན་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་ངོས་འཛིན་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། South Park་ཟེར་བ་ནི་ཟུར་ཟའི་རི་མོའི་ལམ་ནས་རྩོམ་གཞི་འདྲ་མིན་ཐོག་ལེའུ་སྣེ་མང་བཟོ་སྐྲུན་བྱེད་ཅིང་། Banned in China་ཞེས་པ་ནི་ཧ་ཅང་གྲགས་ཆེ་བའི་གློག་བརྙན་གྱི་ལེའུ་ཞིག་ཡིན་པ་དང་། དེའི་ནང་རྒྱ་ནག་ཏུ་ཚོང་དོན་བྱེད་རྒྱུར་དམིགས་པའི་ཧོ་ལི་ཝུད་དང་འཛམ་གླིང་བཟོ་གྲྭ་མང་པོས་རྒྱ་ནག་ནང་གི་སྨྲ་བརྗོད་རང་དབང་མེད་པར་ཐེར་འདོན་མི་བྱེད་པར། མགོ་སྒུར་བ་དང་འཛམ་གླིང་སྤྱི་ཡོངས་ལ་རྒྱ་ནག་གི་གནོན་ཤུགས་ཇི་ལྟར་སྤྲོད་ཀྱི་ཡོད་པ་རྣམས་ཐེར་འདོན་བྱེད་ཀྱི་ཡོད་པ་རེད་ལ། ད་ལྟའི་དུས་སུ་ཨ་མི་རི་ཀའི་གློག་བརྙན་ནང་དུ་རྒྱ་ནག་གི་གནད་དོན་ཐད་སྐྱོན་བརྗོད་བྱས་པའི་སྒྲུང་གཞི་ཧ་ལམ་མཐོང་རྒྱུ་མེད་པ་ལྟ་བུར་གྱུར་ཞིང་། འདས་པའི་ལོ་རྒྱུས་ནང་རི་ཆར་གྷེར་གྱིས་རྒྱ་ནག་ལ་སྐྱོན་བརྗོད་བྱས་པ་དང་། ལེ་ཌི་གྷ་གྷ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་གླེང་མོལ་ཞུས་པ་སོགས་ལ་བརྟེན་ནས་རྒྱ་ནག་ནང་དུ་ཁོང་ཚོ་དང་འབྲེལ་བ་ཡོད་པའི་གློག་བརྙན་དང་བརྙན་འཕྲིན་ཁག་ལ་བཀག་འགོག་བྱེད་བཞིན་ཡོད་པ་རེད། པར་ལེན་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུའི་ནང་ཉིན་གྲངས་གཉིས་ཀྱི་གཞུང་འབྲེལ་འཚམས་གཟིགས་མཇུག་བསྒྲིལ་ཡོད་པ་དང་། འཚམས་གཟིགས་སྐབས་སུ་རྒྱལ་ཁབ་གཉིས་བར་འབྲེལ་བ་དམ་ཟབ་ཏུ་གཏོང་རྒྱུའི་གྲོས་མཐུན་ཁག་ཅིག་བཞག་ཡོད་པའི་གནས་ཚུལ་ཐོན་འདུག། ཞི་ཅིན་ཕིང་གིས་བལ་ཡུལ་ནང་ཚེས་12་དང་13་བཅས་ཉིན་གཉིས་རིང་གཞུང་འབྲེལ་འཚམས་གཟིགས་གནང་ཡོད་ལ། དེ་ནི་ལོ་ངོ་23་ནང་རྒྱ་ནག་གི་སྲིད་འཛིན་ཞིག་བལ་ཡུལ་ནང་འཚམས་གཟིགས་གནང་བ་ཐོག་མ་དེ་ཆགས་ཡོད་པ་དང་། རེས་གཟའ་ཉི་མའི་ཉིན་སྲིད་འཛིན་ཞི་ཅིན་ཕིང་དང་གཟིགས་སྐོར་སྐུ་ཚབ་ཚོགས་པ་རྒྱ་ནག་ཏུ་ཕྱིར་ལོག་སྐབས། བལ་ཡུལ་གྱི་སྲིད་འཛིན་དང་སྲིད་བློན་གཙོ་བྱས་པའི་བློན་ཆེན་ཁག་ཅིག་གནམ་ཐང་དུ་ཕེབས་སྐྱེལ་ཞུ་བར་བཅར་འདུག། བལ་ཡུལ་ནང་འཚམས་གཟིགས་རིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་བལ་ཡུལ་གྱི་སྲིད་འཛིན་བན་དཱ་རི་དང་སྲིད་བློན་ཁེ་པི་ཤར་མ་ཨོ་ལི་མཆོག་གིས་དབུས་པའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་མོལ་གནང་བའི་ཁྲོད། རྒྱ་ནག་གིས་བལ་ཡུལ་ནང་འཛུགས་སྐྲུན་གྱི་ལས་གཞིའི་ཆེད་མ་འོངས་པའི་ལོ་གཉིས་ནང་བལ་སྒོར་ཐེར་འབུམ་56་གི་མ་རྩ་འཛུགས་རྒྱུ་ཙམ་མ་ཟད། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་བོད་སྐྱིད་གྲོང་བར་མེ་འཁོར་ལྕགས་ལམ་གསར་རྒྱག་གི་ལས་གཞིར་རོགས་རམ་བྱ་རྒྱུ་དང་། དེ་བཞིན་བལ་ཡུལ་ནང་འཕྲུལ་རིག་སློབ་གཉེར་ཁང་གསར་འཛུགས་ལ་སོགས་པའི་ལས་གྲྭ་ཁག་ལ་དཔལ་འབྱོར་གྱི་མཐུན་འགྱུར་བྱ་རྒྱུའི་གྲོས་མཐུན་བཞག་ཡོད་པ་རེད། རེས་གཟའ་ཉི་མའི་ཉིན་རྒྱ་ནག་གི་སྲིད་འཛིན་དང་བལ་ཡུལ་གྱི་སྲིད་བློན་རྣམ་གཉིས་ཀྱི་མཇལ་མོལ་མཐའ་མའི་སྐབས་སུ། རྒྱལ་ཁབ་ཕན་ཚུན་བར་ཕྱོགས་ཡོངས་ནས་འབྲེལ་བའི་གནས་བབ་དང་འབྲེལ་བ་གཏིང་ཟབ་ཏུ་གཏོང་ཕྱོགས་ཐད་ལ་གྲོས་བསྡུར་གནང་ཡོད། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་ཆིག་སྒྲིལ་ལ་དོ་ཕོག་དང་ཁ་བྲལ་གྱི་ལས་འགུལ་རིགས་ལ་མཐའ་གཅིག་ཏུ་རྩ་མེད་གཏོང་རྒྱུའི་ཉེན་བརྡ་བཏང་ཡོད་པ་དང་། བལ་ཡུལ་གྱི་སྲིད་བློན་མཆོག་ནས་ཀྱང་བལ་ཡུལ་གཞུང་ནས་རྒྱ་ནག་གཅིག་གི་སྲིད་ཇུས་ལ་གུས་བརྩི་ཡོད་པའི་ཐོག་བལ་ཡུལ་ནང་རྒྱ་ནག་ཁ་བྲལ་གྱི་ལས་འགུལ་རིགས་བཀག་འགོག་བྱ་རྒྱུའི་སྐོར་ནན་བརྗོད་བྱས་ཡོད་པ་རེད། གནས་ཚུལ་ནང་གསལ་བ་ལྟར་ན། རྒྱ་ནག་གི་སྲིད་འཛིན་གྱི་གཞུང་དོན་འཚམས་གཟིགས་རིང་བལ་ཡུལ་ནང་ཕྱོགས་ཡོངས་ནས་དམ་དྲག་ཧ་ཅང་ཆེ་བ་དང་། ལྷག་པར་དུ་བོད་དོན་དང་འབྲེལ་བའི་ལས་རིགས་ཀྱི་འགོག་ཐབས་སུ། བོད་མི་རྣམས་འཚམས་གཟིགས་ཀྱི་དུས་ཡུན་རིང་ཕྱི་ཕྱོགས་སུ་གང་བྱུང་ཐོན་མི་ཆོག་པའི་བརྡ་ཁྱབ་བཏང་ཡོད་པ་མ་ཟད། རྒྱལ་ས་ཀ་ཐ་མན་གྲུ་དང་མཆོད་རྟེན་བྱ་རུང་ཁ་ཤོར་སོགས་ནས་བོད་རང་དབང་ཞེས་པའི་སྟོད་ཐུང་གྱོན་མཁན་དང་། དེ་བཞིན་ལག་ཏུ་བོད་ཀྱི་རྒྱལ་དར་འཁྱེར་བའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་བཅས་མི་གྲངས་27་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་སྲིད་པའི་དོགས་གཞིའི་འོག་འཛིན་བཟུང་བཀག་ཉར་བྱས་འདུག། རེས་གཟའ་ཉི་མའི་ཉིན་ཧོང་ཀོང་ནང་ངོ་རྒོལ་གྱི་ལས་འགུལ་ཁྲོད་འབར་རྫས་གས་གཏོར་བྱུང་བ་དང་། དེ་བཞིན་ཉེན་རྟོག་མི་སྣར་གྲི་བརྒྱབ་པའི་གནས་ཚུལ་སོགས་བྱུང་བའི་རྐྱེན་གྱིས། ད་ཆ་ངོ་རྒོལ་གྱི་ལས་འགུལ་དེ་བཞིན་དྲག་ལས་ཀྱི་ངོ་བོར་གྱུར་ནས། མིའི་ཚེ་སྲོག་ལ་ཉེན་ཁའི་གནས་སྟངས་སུ་ཆགས་ཡོད་ཚུལ། རེས་གཟའ་ཟླ་བའི་ཉིན་ཧོང་ཀོང་ཉེན་རྟོག་པས་བརྗོད་པའི་སྐོར་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག། རེས་གཟའ་ཉི་མའི་ཉིན་ཧོང་ཀོང་ནང་མང་ཚོགས་ཀྱི་ཞི་བའི་ངོ་རྒོལ་གྱི་ལས་འགུལ་སྐབས་སུ། ཚོང་ཁང་ཆེ་བའི་ཁྲོམ་ར་དང་ལམ་གཞུང་ཐོག་ངོ་རྒོལ་བ་དང་ཉེན་རྟོག་པའི་བར་འཐབ་རྒོལ་བྱུང་བའི་ཞི་བའི་ལས་འགུལ་འདི་དྲག་ཟིང་གི་ངོ་བོར་གྱུར་ཡོད་པ་རེད། གྱོན་ཆས་ནག་པོ་གྱོན་པའི་ངོ་རྒོལ་བ་ཁག་ཅིག་ནས་ཉེན་རྟོག་ལས་ཁུངས་སུ་སྣུམ་གྱི་འབར་རྫས་20་ཙམ་གཡུགས་ཤིང་། ཚོང་ཁང་དང་མེ་འཁོར་ས་ཚིགས་ལ་གཏོར་བཅོམ་བྱས་པ་དང་། དེ་བཞིན་ཅིག་ལུང་རྫོང་ནང་ཉེན་རྟོག་མི་སྣས་གཞུང་ལམ་གཙང་བཟོ་བྱེད་པའི་སྐབས་ཐག་རིང་ནས་ཡོ་ཆས་བེད་སྤྱོད་ཀྱིས་ཉེན་རྟོག་པའི་སྣུམ་འཁོར་ལ་འབར་རྫས་ཀྱི་གཏོར་རྒོལ་བྱས་པ་མ་ཟད། ཉེན་རྟོག་མི་སྣ་ཞིག་གི་སྐེ་ལ་གྲི་བརྒྱབ་པའི་གནས་ཚུལ་བྱུང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ཧོང་ཀོང་ཉེན་རྟོག་ལས་ཁུངས་ཀྱི་སྤྱི་ཁྱབ་གཞོན་པ་ཐང་ཕིང་ཁིན་ཟེར་བས། ཧོང་ཀོང་ནང་ངོ་རྒོལ་གྱི་ལས་འགུལ་ཁྲོད་དྲག་སྤྱོད་ཀྱི་གནས་སྟངས་དེ་ཉེན་རྟོག་མི་སྣའི་ཚེ་སྲོག་ལ་ཉེན་ཁའི་གནས་སུ་སླེབས་ཡོད་པ་དང་། དྲག་ལས་སྤེལ་མཁན་དེ་རྣམས་ནི་ངོ་རྒོལ་བ་མ་ཡིན་ལ། འཇིགས་སྐུལ་བ་དང་དྲག་ཟིང་སློང་མཁན་ཡིན་པ་རེད་ཅེས་བརྗོད་དེ། ངོ་རྒོལ་བ་ཚོས་ལས་འགུལ་སྤེལ་དགོས་པའི་རྒྱུ་རྐྱེན་ཅི་ཡིན་ལ་མ་བལྟས་པར། དྲག་ལས་སྤེལ་བ་དེ་ནི་དག་སྐྱེལ་བྱེད་ཐབས་མེད་པ་ཞིག་ཡིན་པའི་སྐོར་སྐྱོན་བརྗོད་བྱས་འདུག། གནས་ཚུལ་ནང་གསལ་བ་ལྟར་ན། ཧོང་ཀོང་ནང་དམངས་གཙོའི་ལས་འགུལ་བ་ཚོས་རེས་གཟའ་ཟླ་བའི་ཕྱི་དྲོར་ས་གནས་སྲིད་གཞུང་གི་བཀའ་འཁྲོལ་ཐོག་ནས། ཨེ་ཌི་མེ་ར་ཐི་ཞེས་པའི་ས་གནས་སུ་གཞུང་གི་ལས་ཁུངས་མདུན་དུ་ཞི་བའི་འདུ་འཛོམས་ཀྱི་ལས་འགུལ་སྤེལ་རྒྱུ་ཡིན་པ་རེད། ལ་དྭགས་དང་བོད་བར་ལ་དུས་རབས་དགུ་པའི་ནང་ནས་འབྲེལ་བ་བྱུང་ཞིང་། འདས་པའི་ལོ་ངོ་བརྒྱ་ཕྲག་རིང་ཆོས་དང་རིག་གཞུང་གང་ཅིའི་ཐད་མུ་མཐུད་དུ་འབྲེལ་བ་གནས་ཡོད་པ་རེད། འདི་འདྲའི་འབྲེལ་བའི་སྐོར་རྟ་མགྲིན་དབང་ཕྱུག་ལགས་དང་བཀྲ་ཤིས་དབང་ཕྱུག་ལགས་རྣམ་གཉིས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། ལ་དྭགས་ཡུལ་ནི་ལོ་རྒྱུས་སྨྲ་བ་པོས་ཐོག་མའི་ཆར་གནས་འཆའ་བའི་མི་རིགས་ནི་རོང་ཕྱོགས་ནས་ཡར་མཆེད་པ་མོན་རིགས་དང་མདའ་ཧ་ནུ་འབྲོག་རིགས་ཡིན་པར་གྲགས་ཤིང་། མདའ་ཧ་ནུ་ཟེར་བའི་ལ་དྭགས་འབྲོག་རིགས་རྣམས་ཀྱིས་ཆོས་ལུགས་ཀྱི་ཆ་ནས་མང་པོ་ཞིག་འབྲི་གུང་བཀའ་བརྒྱུད་ལ་དད་མོས་བྱས་ཡོད་ཅིང་། གདོང་གི་དབྱིབས་དང་ཤ་མདོག་བཅས་པ་ལོ་རྒྱུས་སྨྲ་བ་མང་པོས་ནུབ་ཕྱོགས་གྷྲིས་མ་སི་ཌོ་ནི་ཡན་གྱི་རྒྱལ་པོ་གྲགས་ཅན་ཨ་ལེག་ཛན་ཌར་གྱི་དམག་རྒྱུད་ཡིན་པར་བཤད་མཁན་ཡང་ཡོད་པ་རེད། གང་ལྟར་རིམ་པར་ལ་དྭགས་ཞང་ཞུང་གི་མངའ་ཞབས་སུ་ཚུད་དེ་དུས་ཡུན་རིང་པོ་སོང་ན་ཡང་། བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ཞང་ཞུང་བོད་ཀྱིས་གཏོར་ཕམ་བཏང་སྟེ། བོད་ཁོངས་སུ་བཅུག་པ་ནས་ལ་དྭགས་ཀྱང་བོད་ཀྱི་མངའ་འབངས་སུ་གྱུར་ཡོད་པ་རེད། དུས་རབས་དགུ་པའི་ནང་བོད་སིལ་བུར་འཐོར་རྗེས། ལ་དྭགས་དེ་ཡང་རྒྱལ་ཕྲན་ཆུང་ཆུང་ཞིག་ཏུ་གྱུར་ཡོད་ན་ཡང་། བོད་མ་ཤོར་གོང་ནས་ལ་དྭགས་ཁུལ་ནས་ནང་ཆོས་དོན་གཉེར་བ་མང་པོ་ཞིག་ཐོངས་མཆན་བི་ས་མ་དགོས་པར་རྐང་ཐང་བོད་དུ་བསྐྱོད་ནས་ནང་ཆོས་ལ་སློབ་གཉེར་གནང་བའི་ལམ་སྲོལ་དར་ཁྱབ་བྱུང་ཡོད་ཅིང་། 1991་ལོ་ནས་བཟུང་སྲོལ་གཏོད་གནང་སྟེ། ལོ་ལྟར་རིས་མེད་སྨོན་ལམ་ཚོགས་སྲོལ་ཞིག་གཏན་འབེབས་གནང་ཡོད་ཅིང་། ཉེ་ལམ་སྨོན་ལམ་ཐེངས་27་པ་དེ་བཞིན་ཕྱི་ཟླ་ལྔ་པའི་ཟླ་མཇུག་ཏུ་ཚོགས་ཡོད་པ་རེད། བོད་ནང་དུ་དུས་ལོག་མ་བྱུང་གོང་ལ་དྭགས་ཁུལ་ནས་བོད་དུ་ཕྱིན་ཏེ་སློབ་མཐར་སོན་པ་ཚོ་ལ་ས་གནས་རང་གི་མི་མང་ཁྲོད་དུ་ཆེ་མཐོང་དང་བརྩི་བཀུར་ཡང་ཆེན་པོ་ཐོབ་ཀྱི་ཡོད་པ་རེད། ཞིང་གཤེགས་དམ་པ་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་བོད་ལ་ཕེབས། དེ་ནས་བོད་ནས་ཚུར་ཡོང་། གྲྭ་པ་གང་ག་ཆོས་བརྒྱུད་རིས་སུ་མ་ཆད་པའི་གྲྭ་པ་ཚང་མ་ཚོགས་ས་ཅིག་གླེ་ཁྲོམ་ནང་ལ་དགོས་ཀྱི་འདུག་ཟེར། དེ་ནས་ཁོང་གིས་ཇོ་རིན་པོ་ཆེ་ལྷ་ཁང་དེ་བཞེངས་པ་རེད། དེ་ནས་ལྷ་ཁང་དེ་བཞེངས། དེ་ནས་བོད་ནས་ཇོ་རིན་པོ་ཆེ་སྐུ་བརྙན་ཅིག་གདན་དྲངས། དེ་ནས་དེ་ཇོ་རིན་པོ་ཆེའི་ཇོ་ཁང་དེ་ནང་ལ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཕེབས་ཡོད་རེད། སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་19པ་མཆོག་ནི་ལ་དྭགས་ཁུལ་ཙམ་གཟིགས་རྟོག་གནང་བ་ཙམ་མ་ཡིན་པར་སོག་ཡུལ་དང་ར་ཤི་ཡའི་ནང་དུ་རྒྱ་གར་གཞུང་ཚབ་པའི་ཕྱག་ལས་ཀྱང་གནང་བས་རྒྱ་གར་འགོ་ཁྲིད་པའི་ཁྲོད་དུ་ཡང་ཆེ་མཐོང་ཆེན་པོ་ཡོད་མཁན་ཞིག་ཡིན་པ་རེད། ད་ཆ་ལ་དྭགས་ཁུལ་དུ་དགོན་སྤྱི་ལྷན་ཚོགས་དང་ནང་པའི་ལྷན་ཚོགས་གཉིས་སུ་དབྱེ་ནས་ཡོད་པས། དགོན་སྤྱི་ལྷན་ཚོགས་ཀྱི་ཆོས་ཕྱོགས་ཀྱི་ལས་དོན་ཁོ་ན་དང་ནང་པའི་ཚོགས་པའི་ངོས་ནས་ནང་པ་ཡོངས་ཀྱི་བདེ་སྡུག་ལ་གཟིགས་རྟོག་གནང་གི་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ལ་དྭགས་མི་མང་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་ཚོར་ནང་ཆོས་སྲུང་སྐྱོབ་བྱེད་རྒྱུའི་ལས་འགན་ལྕི་པོ་ཞིག་ཡོད་པ་བཀའ་སློབ་ཡང་ཡང་ཕེབས་ཡོད་པ་རེད། ལ་དྭགས་ཡུལ་ནི་མངའ་རིས་ས་ཁུལ་གྱི་ནུབ་རྒྱུད་དུ་ཆགས་ཤིང་། ཆོས་རིག་སྐད་ཡིག་དང་བཅས་པ་བོད་མི་དང་འདྲ་མཚུངས་ཤིག་ཡོད་ཅིང་། ལ་དྭགས་ཁུལ་ནས་ད་ལྟ་ཡང་རྒྱ་གར་ལྷོ་ཕྱོགས་སེ་འབྲས་དགའ་གསུམ་གྱིས་གཙོས་པའི་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་གདན་ས་ཆེ་ཁག་ཏུ་གྲྭ་རྒྱུན་ཡང་ཟམ་མི་ཆད་པར་འཛུལ་ཞུགས་ཡོད་པ་མ་ཟད། ད་ལྟ་མཁན་པོ་དང་དགའ་ལྡན་ཁྲི་པ་ཡང་ཕེབས་མཁན་རིམ་པར་བྱུང་དང་འབྱུང་བཞིན་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ། རྡོ་རྗེ་གླིང་རང་འཚོ་བཟོ་གྲྭའི་ནང་གནས་སྡོད་ལྷ་ས་བ་བྱམས་པ་བསྟན་འཛིན་ལགས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་སྲོག་ཆགས་ཁྱི་ཨ་སོབ་དྭངས་མའི་རིགས་ཀྱི་སྲུང་སྐྱོབ་དང་རྒྱུད་སྤེལ་ཆེད་དུ་འདས་པའི་ལོ་མང་གི་གོང་ནས་རང་ཁྱིམ་དུ་ཁྱི་གསོ་སྐྱོང་དང་དེར་ཞིབ་འཇུག་གནང་བཞིན་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་ནང་རྩ་ཆེན་གྱི་ཁྱིའི་རིགས་མང་པོ་ཞིག་ཡོད་པ་དང་། དེའི་ནང་ནས་ལོ་ངོ་2000ལྷག་གི་ལོ་རྒྱུས་ལྡན་པའི་བོད་ཀྱི་ཁྱིའི་རིགས་ཨབ་སོའམ་ལྷ་ས་ཨབ་སོ་གི་རིགས་རྒྱུད་དྭངས་མ་ནི་ད་ཆ་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་སྟོངས་ལ་ཉེ་བའི་དུས་སྐབས་སུ་སླེབས་ཡོད་དུས། རྒྱ་གར་བྱང་ཤར་རྡོ་རྗེ་གླིང་རང་འཚོ་བཟོ་གྲྭའི་ནང་གནས་སྡོད་ལྷ་ས་བ་བྱམས་པ་བསྟན་འཛིན་ལགས་ནས་རང་གི་འཚོ་བའི་གནས་སྟངས་ཞན་པོ་ཡོད་མིན་ལ་མ་ལྟོས་པར་བོད་ཀྱི་ཐུན་མོང་མ་ཡིན་པའི་སྲོག་ཆགས་ཁྱི་ཨབ་སོ་དྭངས་མའི་རིགས་ཀྱི་སྲུང་སྐྱོབ་དང་རྒྱུད་སྤེལ་ཆེད་དུ་འདས་པའི་ལོ་མང་པོའི་གོང་ནས་རང་ཁྱིམ་དུ་ཁྱི་གསོ་སྐྱོང་དང་ཞིབ་འཇུག་གནང་བཞིན་ཡོད་པ་རེད་འདུག། ཁྱི་དེ་བརླག་འགྲོ་གི་འདུག། ཁྱི་དེ་རྦད་དེ་རིགས་དེ་ད་ཡལ་འགྲོ་གི་འདུག། ད་དེ་གཅིག་ཡག་པོ་ཅིག་མ་ཉར་ན་འགྲིག་གི་མ་རེད་བསམ་བསམ་ར་ཅིག་ང་ལ་ཡག་འདུག། ང་རང་ད་དང་པོ་བསམ་བློ་དེ་འདུག་འཁོར་སོང་། ད་ཁྱི་གཅིག་ག་ད་ངའི་ཨབ་སོ་དེ་རྒྱུན་དུ་གཅིག་ག་ཚོད་རེད་ད། ཅིག་རྩ་ལག་མ་འགྲོ་ཡ་རེད། ཨ་ནི་གཞུང་ད་འདི་འདྲ་བྱེད་དུས་ངས་བསམ་བློ་མང་པོ་ཅིག་བཏང་། ད་ཁྱི་ཡག་པོ་ཅིག་ང་ཉར་ནས་མ་བསྡད་པ་ཡིན་ན་འདི་ཁྱི་དེ་རྒྱུད་བརླག་གི་འདུག་བསམ་ནས། ད་ང་རང་ཨུ་ཚུགས་བྱས་ནས་ངས་ད་ཕལ་ཆེར་ལོ་50ཙམ་ཕལ་ཆེར་དེ་ཁྱི་ཁོ་རང་འདུག་ཉར་ནས་བསྡད་ཤག། ད་སྤྱིར་བཏང་ངས་ཁྱི་བཙོང་ཡག་སྐད་ཆ་མ་རེད། ད་ང་ཚོའི་རིགས་དེ་བརླག་འགྲོ་གི་ཡོད་པ་སོང་ཙང་། ལྷ་ས་ཨབ་སོ་གི་འབྱུང་ཁུངས་ངོ་མ་དེ་བཞིན་བོད་ནས་ཡིན་པ་དང་། ཕྱི་ལོ་1959འི་གོང་དང་59འི་རྗེས་སུ་ཁྱི་ཨབ་སོ་དེ་བཞིན་རྒྱ་གར། བལ་ཡུལ། འབྲུག་དང་ཐ་ན་ནུབ་ཕྱོགས་རྒྱལ་ཁབ་མང་པོའི་ནང་དུ་རྒྱུད་སྤེལ་བྱུང་ཡོད་པ་རེད། ད་ཨབ་སོ་ཟེར་དུས་ཙམ་པ་བོད་ས་ཁུལ་ག་ནས་ཐོན་གྱི་ཡོད་རེད་ཟེར་གྱི་གོ་རེད་བ། ད་འདི་བྱེད་དུས་ཙམ་པ་ད་མི་རྒན་པ་དེ་ཚོ་ཨ་ནི་ལྷ་ས་ཨབ་སོ་རེད་ཟེར་ནས། ད་ང་ཚོའི་ལྷ་ས་ཨབ་སོ་ཟེར་དེ་སྐྱབས་བཅོལ་ལ་ཚུར་སླེབས་ནས་ད་ཐ་སྙད་དེ་བཏགས་པ་རེད་མ་གཏོགས། འདིའི་སྔོན་ལ་ང་ཚོ་ཨབ་སོ་ཟེར་གྱི་ཡོད་རེད། ཁྱི་དེ་ཚོ་བོད་ཁོ་རང་རང་ལ་དཀོན་པོ་རེད་བ། དེ་འདྲའི་བན་བན་ལུ་ལུ་དེ་འདྲ་ཡོད་མ་རེད། རྒྱལ་བ་སྐུ་ཕྲེང་13པའི་སྐབས་དེ་ལ་ད་ལྟ་ང་ཚོ་གི་ལས་དོན་ལ་ཡོད་རེད་བ་དམག་སྤྱི། ཁོ་རང་བྱེད་དུས་1930ཐམ་པའི་ནང་ལ་ཁོ་རང་དང་བཅས་ཨ་ནི་གཞན་དག་དེ་འདྲ་ཁྱི་མང་པོ་ཁྱེར་ནས་དེ་དུས་ནས་1930ནང་ནས་བྱས་པའི་རྒྱལ་བ་སྐུ་ཕྲེང་13ཞལ་བཞུགས་པའི་སྐབས་དེ་ནས་ཁྱི་མང་པོ་ཅིག་ཁ་ཤས་ཅིག་ཡ་ད་ཅིག་གི་སློང་བ་ཡ་ད་སླེབས་འོང་ནས་བོད་ལ་ཡ་འབྲུག་པ་སླེབས་དུས་པ་ལ་ཡ་ཞུ་བ་རྒྱལ་བ་སྐུ་ཕྲེང་13པ་སྐུ་གཞན་ལ་ཕེབས། དེ་ནས་འགྲུབ་མ་ཐུབ་བྱས། འདིའི་རྗེས་ལ་ཡང་རྒྱལ་བ་སྐུ་ཕྲེང་14པའི་སྐབས་དུ་བ་ལས་ཁོ་ཚོ་གི་ལོ་རྒྱུས་འདི་འདྲ་བལྟས་འདུག་བཤད་ཡ་འདུག། བྱམས་པ་བསྟན་འཛིན་ལགས་ཁོང་ཆུང་དུས་ནས་ཁྱིའི་རིགས་ལ་དགའ་པོ་དང་ལྷག་པར་དུ་ཨབ་སོག་རིགས་ལ་དགའ་མོས་ཆེན་པོ་གནང་མཁན་ཞིག་རེད་འདུག། ཉེ་བའི་ཆར་བྱམས་པ་བསྟན་འཛིན་ལགས་རྡོ་རྗེ་གླིང་ནང་འཚོགས་པའི་ཁྱིའི་རིགས་རྒྱུད་རྩེ་ཕུད་ཀྱི་འགྲན་བསྡུར་ནང་ཁྱིའི་རིགས་མི་འདྲ་བ་80ལྷག་ཡོད་པའི་ནང་ནས་ཁོང་གི་ལྷ་ས་ཨབ་སོག་ལ་ཁྱིའི་རིགས་རྩེ་ཕུད་ཀྱི་བྱ་དགའ་ཨང་དང་པོ་དེ་ཐོབ་ཡོད་པ་རེད་འདུག། ཁྱི་དེ་སྒང་ལ་བཞག་ཙང་ཁྱི་དེ་སྒང་ལ་སླེབས་པ་ད་ག་ལ་ཡང་ཁོ་རང་གི་སོ་དང་མིག་དང་ཕལ་ཆེར་ད་ཅིག་ང་ཚོ་གི་ད་དབང་པོ་ལུས་ཚང་མ་ལོག་བལྟས་སོང་། ཁོ་རང་འདུག་བལྟས་ཏེ་ཁོ་རང་འདུག་བལྟས་ཏེ་ངས་ཙང་ཁོ་རང་གི་རོགས་པ་ཞིག་འདུག་ཁོ་སྐད་བཏང་ནས་ཁྱེད་རང་འདི་འདྲ་འདི་ར་ཁོ་རང་ལ་ཡ་ཅིག་སློབ་སྟོན་ར་ཅིག་བྱས་སོང་། འདི་བྱས་ཙང་ང་སེམས་པ་ར་ཅིག་ཏོག་ཙམ་ཅིག་དགའ་པོ་ར་ཅིག་ཁོ་ལ་ཡ་འདི་ག་ས་ང་ལ་ཡ་འཐམ་འདི་ཅིག་གི་ཁོ་རང་གི་ལག་པ་བཏང་ཞུ་བྱས་སོང་ར། ཞུ་གོ་ཅིག་དང་ཁྱེད་རང་ཕ་གིར་བསྡད་ཙང་ཞུ་གོ་ང་ཚོ་འདི་ག་དུ་ཕར་འདུག་བྱས་ཙང་དེ་ཨ་ནི་ང་ཚོ་ལ་ཡ་ཅིག་ད་ཅིག་གཟེངས་རྟགས་དང་པོ་ར་དེ་སྤྲད་སོང་། ག་ས་དེ་ཁྱིའི་དཀྱིལ་ནས་ཨ་ནི་རྩེ་གྲ་དེ་ད་རིགས་ཡག་ཤོས་དེ་ལ་ཡ་ཅིག་ང་ལ་ཐོབ་སོང་། བྱམས་པ་བསྟན་འཛིན་ལགས་ཕྱི་ལོ་1949འི་ལོར་བོད་ཀྱི་རྒྱལ་ས་ལྷ་སར་སྐྱེས་པ་ཞིག་དང་། ཕྱི་ལོ་1959འི་ལོར་བོད་ནང་དུས་འགྱུར་བྱུང་བའི་རྗེས། ཁོང་བོད་མི་གཞན་ཚོ་དང་གཅིག་མཚུངས་ཕ་མ་སྤུན་མཆེད་དང་མཉམ་དུ་རྒྱ་གར་ནང་བཙན་བྱོལ་དུ་འབྱོར་ཡོད་པ་རེད། སྐབས་དེ་དུས་བོད་མི་ཁྱིམ་ཚང་ཕལ་ཆེ་བའི་ནང་ཁྱི་ཨབ་སོག་རིགས་གསོ་སྐྱོང་བྱེད་མཁན་མང་དག་ཞིག་ཡོད་པ་དང་། ད་ཆ་བོད་མིའི་འཚོ་བའི་གནས་སྟངས་ལ་འགྱུར་ལྡོག་ཕྱིན་པའི་རྐྱེན་གྱིས་ཁྱི་ཉར་མཁན་ཉུང་ཤས་ལས་མེད་པ་རེད་འདུག་ཁོང་ནས་ད་བར་ཁྱི་ཨབ་སོག་90ལྷག་གསོ་སྐྱོང་གནང་ཡོད་པ་དང་། ད་ལྟའི་ཆར་ཁོང་ལ་ཁྱི་རྒན་པ་བཞི་དང་ཁྱི་ཕྲུག་གཉིས་བཅས་ཁྱོན་བསྡོམས་ཁྱི་དྲུག་ཡོད་པ་རེད་འདུག་རྒྱ་གར་བྱང་ཤར་རྡོ་རྗེ་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།